ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དོན་གྲུབ་ཟེར། ང་ཞིང་ར་སྐྱིད་པོ་གི་འགན་འཁུར་བ་ཡིན། ཞིང་ར་སྐྱིད་པོ་ཟེར་ནས་ང་ཚོ་ལ་ཧོང་སྡེ་གི་འདི་ཚང་མ་ལ་ཞིང་ར་སྐྱིད་པོ་ཟེར་རེད། ནི་ཞིང་ར་སྐྱིད་པོ་ཟེར་གི་ང་རང་ཆི་ཟེར་ས་གནས་གསུམ་ཡོད་རེད། པོ་གང་ས་གནས་དང་པོ་ནི་ཁོ་གི་ཞིང་ར་ནང་གི་གཉེར་ཚང་ཟེར་དེ་རེད། ཨ་ནི་གཉིས་པ་ནི་ཁོ་གི་ག་གི་མི་མང་གི་ཇ་ཁང་ཟེར་རེད། གསུམ་པ་ནི་ཁོ་གི་ཡུལ་སྐོར་བ་གི་མི་སི་ས་རེད་ཨ་ཚོ། ཨ་རིའི་ང་རང་དམག་མི་སློབ་ཆུང་གི་སློབ་མ་དེ་ཡར་ཁྲིད་ཡོང་གི་དམིགས་ཡུལ་ཆི་རེད་ཟེར་ན། གཙོ་ཨང་དང་པོ་ནི་ཁོ་གི་ཞིང་ར་སྐྱིད་པོ་ལྟ་སྐོར་གྱི་བཟོ། ཨ་ནི་ཨང་གཉིས་པ་ནི་ཁོ་གི་ང་ཚོ་ཞིང་ནང་མར་འགྲོ་ཞིང་ལས་ཀྱི་བཟོ་སྟངས་ཆི་ནི་རེད་ཟེར། ཨ་རི་གི་སློབ་ཆུང་ན་དེ་ནི་ཉི་མ་རེ་རེ་སློབ་སྦྱོང་བྱེད་གི་མི་ཁང་། སྔ་མ་ང་ཚོའི་ནང་ན་ནི་ག་གཟའ་འཁོར་ནང་ལ་སློབ་སྦྱོང་དེ་ཞིང་ནང་ལ་ཞིང་ལས་བཟོ་དེ་འདྲ་བྱེད་གི་རེད། ད་རེས་ཀྱི་སློབ་མ་ན་དེ་གི་དེ་གི་བཟོ་རྒྱུ་གི་དུས་ཚོད་མེད། ཨ་ནི་ང་ཚོ་གི་ཁོ་ནང་བཟོ་བྱེད་གི་ཞིང་ར་ནང་ལ་ཆུ་འབབ་ཐང་ཆི་ལ་ཆི་གི་ཐ་ཟེར་ན། དབྱར་གྱི་བདུན་ཐོག་ཉིས་བརྩེགས་ཟིག་གི་རྩ་དང་གཅིག་ཨ་ནི་ཁོ་ཞིང་ནང་ཆུ་དུས་རེད་ཟེར་འགྲོ་ཉེ། དེ་ནི་ཆི་འདྲ་ཞིག་རེད་ཟེར་ད་ཕར་ངོ་སྤྲོད་ཅིག་བཟོ་གི་འདུག་